ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་འདི་ནས་མར་ཡང་བཤེས་སྤྲིང་ཁ་སང་གི་འཕྲོ་དེ་ནས་མར་ཏོག་ཙམ་ཅིག་ཞུས་ཆོག་ཅིག་ད་ཁ་སང་ང་ཚོ་མཚམས་འདྲ་བོ་འདི་ལྷ་ཡི་སྡུག་བསྔལ། ལྷ་ཡི་སྡུག་བསྔལ་ཟེར་བ། དུད་འགྲོའི་སྡུག་བསྔལ་བསམ་པ་དང་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ཟེར་ཏེ། འཁོར་བ་སོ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 འི་གི་ཉེས་དམིགས་བསམ་སྟངས་དེ་ལ་ཡ། ཨ་ནི་དམྱལ་བའི་སྡུག་བསྔལ་བསམ་པ། དུད་འགྲོའི་སྡུག་བསྔལ་བསམ་པ། ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ཟེར། ད་འདི་གས་དེ་ཚར་བ་བྱས། ད་དེ་རིང་འདི་ནས་མར་ལྷ་ཡི་སྡུག་བསྔལ་བསམ་པ་དང་ལྷ་མ་ཡིན་གྱི་སྡུག་བསྔལ་བསམ་པ་ཟེར། ད་འདི་ནས་མར་ཞུ་ཡ་བྱས། ད་ཚིགས་བཅད་དེ་འདི་རེད། མཐོ་རིས་ན་ཡང་བདེ་ཅན་དེ་དག་གི། འཆི་འཕོའི་སྡུག་བསྔལ་ཉིད་ནི་དེ་བས་ཆེ། དེ་ལྟར་བསམས་ནས་ཡ་རབས་རྣམས་ཀྱིས་ནི། ཟད་འགྱུར་མཐོ་རིས་སླད་དུ་སེམས་མི་བགྱིད། ཞེས་གསུངས་པ་རེད། ད་མཐོ་རིས་ཟེར་ན་ལྷ་ཡི་ཡུལ་ཟེར་བ་ར། ལྷ་ལ་གོ་གི་ཡོད་རེད། ད་མཐོ་རིས་ཟེར་དེ། བྱས་ཙང་མཐོ་རིས་ན་ཡང་བདེ་ཅན་དེ་དག་གི་ཟེར་དུས་ཙམ་པ། མཐོ་རིས་ན་ཡང་ཟེར་དུས་ཙམ་པ། ན་ཡང་ཟེར་ཡང་སྒྲ་འདི་ནང་ལ་རྐྱང་ཡ་ཡང་འང་གསུམ་རྒྱན་སྡུད་ཟེར། བསྡུས་པ་ནི་ག་རེ་བསྡུས་པ་རེད་ཟེར་ན། ཨ་ནི་ཅིག་དམྱལ་བ་དང་དུད་འགྲོ་དང་ཨ་ནི་ཡི་དྭགས་ལ་སྡུག་བསྔལ་ཆེན་པོ་ཡོད་པ་མ་ཟད་ལྷ་ལ་ཡང་སྡུག་བསྔལ་ཆེན་པོ་ཡོད་རེད་ཅེས་གསུངས་པ་རེད། འོ་ན་ལྷ་ལ་སྡུག་བསྔལ་ག་རེ་ཡོད་རེད་ཟེར་ན། མཐོ་རིས་ན་ཡང་བདེ་ཅན་དེ་དག་གི། འཆི་འཕོའི་སྡུག་བསྔལ་ཉིད་ནི་དེ་བས་ཆེ། ད་སྤྱིར་བཏང་ལྷ་ཡུལ་ཟེར་དེ་སྐྱིད་པོ་འདྲ་བོ་ཅིག་དང་བདེ་བ་ཞེ་པོ་ཅིག་ཡོད་པ་འདྲ་བོ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ཡང་ལྷ་ཤི་འགྲོ་དུས་ཙམ་པ་ལ་ཨ་ནི་འཆི་ལྟས་འཕོ་འོང་དུས་ཙམ་པ་ལ་ཨ་ནི་འཆི་འཕོ་བའི་སྡུག་བསྔལ་ཟེར་དེ་ཧ་ཅང་ཆེན་པོ་ཡོད་རེད། ཁོ་རང་ཚོ་མི་ཚེ་གང་པོ་སྐྱིད་པོ་བཏང་བ་ལས་ཀྱང་ཤི་ཁ་ལ་མ་གི་སྡུག་བསྔལ་དེ་མི་ཚེ་གང་པོ་གི་སྐྱིད་པོ་བཏང་བའི་བདེ་བ་ལས་ཆེ་བ་ཡོད་རེད། ཁ་ས་ཆེ་བ་ཡོད་རེད་ཅེས་གསུངས་པ། བྱས་ཙང་མཐོ་རིས་ན་ཡང་བདེ་ཅན་དེ་དག་གི། འཆི་འཕོའི་སྡུག་བསྔལ་ཉིད་ནི་དེ་བས་ཆེ་ཟེར། དེ་བས་ཆེ་ལབ་དུས་ཙམ་པ་ལ་མི་ཚེ་གང་པོ་སྐྱིད་པོ་བཏང་བའི་གི་བདེ་བ་ལས་ཨ་ནི་ཤི་ཁ་ལ་མ་སྡུག་བསྔལ་དེ་དེ་བས་ཆེ་བ་ཡོད་རེད་ཅེས་གསུངས་པ། དེ་ལྟར་བསམས་ནས་ཡ་རབས་རྣམས་ཀྱིས་ནི། ད་དེ་ཚོ་ཁ་ས་ལྷ་ཟེར་དེ་ལ་སྡུག་བསྔལ་ཤུགས་ཆེན་པོ་ཡོད་པ་འདི་ཧ་གོ་བ་བྱས་ནས། མི་རྣམ་དཔྱོད་ཡོད་མཁན། མི་བསམ་བློ་ཡོད་མཁན་ཅིག་ཡིན་པ་ཡིན་ན། ཡ་རབས་རྣམས་ཀྱིས་ནི་ཟད་འགྱུར་ལ། ཟད་འགྱུར་ལ་ཙམ་ག་རེ་ཟད་པར་འགྱུར་བ་ཟེར་ན། ལྷ་ཡི་བདེ་བ་དེ་བདེ་བ་ག་ཚོད་ཆེན་པོ་ཡིན་པ་ཡིན་ན་ཡང་མེད་པ་ཆགས་འགྲོ་ཡ། ཟད་འགྲོ་ཡ་ཆགས་ཀྱི་ཡོད་རེད། བྱས་ཙང་ཟད་འགྱུར་མཐོ་རིས་ཀྱི་སླད་དུ། ཟད་འགྱུར་མཐོ་རིས་ལྷ་ཡི་བདེ་བ་འདིའི་ཆེད་དུ་ལ་ཡ་ཨ་ནི་ཆགས་པ་སྐྱེ་རྒྱུ་ཡོད་མ་རེད་གསུངས། སྲེད་མི་བགྱིད་ཟེར། སྲེད་ཟེར་དེ་ག་རེ། ཆགས་པ་ཟེར་བ། འོ་ད་ང་ལྷ་ལ་སྐྱེ་བ་ལེན་རོགས་བྱེད་ན་བསམ་ནས་མི་ཁ་ཤས་ཡང་དེ་འདྲ་སྨོན་ལམ་རྒྱག་མཁན་དེ་འདྲ་ཡོད་ར། ལྷ་ལ་སྐྱེས་ན་དགའ་ཡ་གང་ཡོད་མ་རེད་གསུངས། དེ་བས་སྡུག་བསྔལ་ཆེན་པོ་ཡོད་རེད་གསུངས། བྱས་ཙང་ཟད་འགྱུར་མཐོ་རིས་སླད་དུ་སྲེད་མི་བགྱིད། ད་སྲེད་པ་བགྱིད་རྒྱུ་ཡོད་མ་རེད་ཟེར་གསུངས། ད་འོ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ན་ད་ལྷ་ཡི་ག་རེ་ཟེར་བ་རེད། འཆི་འཕོ་བའི་སྡུག་བསྔལ་དེ་ག་འདྲ་ཡོད་རེད་ཟེར་ན། ལུས་ཀྱི་ཁ་དོག་མི་སྡུག་འགྱུར་བ་དང་། སྟན་ལ་མི་དགའ་མེ་ཏོག་ཕྲེང་ཉིད་དང་། གོས་ལ་དྲི་མ་ཆགས་དང་ལུས་དང་ནི། དངོས་ཅན་མེད་པའི་དངོས་བྱུང་ཞེས་བགྱི་བ། མཐོ་རིས་འཆི་འཕོ་མགྲོན་ཆེན་ལྔ་སྡེ་ལྔ། མཐོ་རིས་གནས་པའི་ད་དེ་འདིར་ད། མཐོ་རིས་གནས་པའི་ལྷ་རྣམས་ལ་ནི་དེ་ཟེར། ད་འདི་ཡིན་ས་ཡོད་བྱས་ཙང་། མཐོ་རིས་གནས་པའི་ལྷ་རྣམས་ལ་བྱུང་སྟེ། ལ་བྱུང་སྟེ། ས་སྟེང་མི་རྣམས་འཆི་བར་འགྱུར་བ་དང་། སྦྲོན་པར་བྱེད་པས། ད་འདི་མགྲོན་རེད་དེ། མགྲོན། སྦྲོན་པར་བྱེད་པའི་ཨ་ནི་འཆི་ལྟས་རྣམས་དང་འདྲ་ཅེས་གསུངས་པ། ད་འོ་ན་ལྷ་གི་འཆི་འཕོ་བའི་སྡུག་བསྔལ་ཟེར་དེ་མྱོང་འོང་དུས་ག་འདྲ་ག་འདྲ་ཡོང་། རྟགས་མཚན་འདྲ་བོ་ག་རེ་ཡོད་ཟེར་ན། ལྷ་ཡི་འཆི་ལྟས་ལྔ་ཟེར་རྟགས་མཚན་ལྔ་ཡོད་རེད་གསུངས། རྟགས་མཚན་ལྔ་ནང་དང་པོ་དེ་ག་རེ་ཟེར་ན། ལུས་ཀྱི་ཁ་དོག་མི་སྡུག་འགྱུར་བ་དང་། ནམ་རྒྱུན་ལྷ་ཟེར་དེ་ལྷ་ཡི་ལུས་ཟེར་དེ་ཡིད་དུ་འོང་བ་ཞེ་པོ་ཅིག་ཡག་པོ་ཡོད་རེད་དེ། ཡིན་ནའི་ལྷ་ཟེར་དེ་འཆི་ལྟས་ཅིག་འཕོ་འོང་དུས་ཙམ་པ་ལ་ལུས་ཀྱི་ཁ་དོག་དེ་གི་དེ་ནི་ག་ལ་མདོག་ངན་པ་མི་སྡུག་པ་ཆགས་འགྲོ་གི་རེད། ནམ་རྒྱུན་ཡིད་དུ་འོང་བ་ཞེ་པོ་ཡོད་ན་མཛེས་སྡུག་དང་ལྡན་པ་བྱས་ན་ཡང་ད་མི་སྡུག་པ་ཆགས་འགྲོ་གི་རེད་གསུངས། ལུས་ཀྱི་ཁ་དོག་མི་སྡུག་འགྱུར་བ་དང་། སྟན་ལ་མི་དགའ། ད་ནམ་རྒྱུན་ལྷ་དེ་ཚོ་ཁོ་རང་ཚོ་གི་བསྡད་ས་གི་ཁང་པ་དང་། ཨ་ནི་ཁོ་རང་ཚོ་བཞུགས་ས་གི་ད་ཁང་པ་ལ་གཞལ་ཡས་ཁང་ཟེར་ར། གཞལ་ཡས་ཁང་ཟེར་ཡ་ད་ད་འདི་བ་གི་ལྷ་ཡི་ཁོ་རང་ཚོ་གི་ག་ལ་བ་ཅིག་ཉལ་ས་གི་ད་ང་ཚོ་ཁྲི་དང་། ཁྲི་དང་དེ་ཚོ་ལ་ཡ་ནམ་རྒྱུན་བདེ་བ་ཞེ་པོ་ཅིག་ཡོད་པ་བྱས་དེ་འདྲ་ཡོད་པ་ཡིན་ན་ཡང་ད་ཁོ་སྟན་ལ་ཡ་སོ་སོ་བསྡད་ས་གི་ཁང་པ་དང་། ཅིག་གཞལ་ཡས་ཁང་དང་སོ་སོ་བསྡད་ས་གི་སྟན་དང་དེ་ག་ལ་ཡ་མ་དགའ་མཁན་ཆགས་འགྲོ་རེད་ཟེར། སྟན་ལ་མི་དགའ་ཟེར། མེ་ཏོག་ཕྲེང་ཉིད་དང་ཟེར། ལྷ་ཡི་ལུས་དེ་ལ་ཡ་ནམ་རྒྱུན་མེ་ཏོག་དེ་འདྲའི་མང་པོ་ཅིག་ཡོད་ས་རེད་བ། ཤར་བསྡད་ཡོད་ཟེར། ད་མེ་ཏོག་དེ་ཚོ་ཕར་རྙིད་འགྲོ་རེད་ཟེར། ད་སོས་པ་མ་ཡིན་པ་རྙིང་པ་ཆགས་འགྲོ་རེད་ཟེར། ད་རྙིང་པ་ཆགས་ནས་འོ་དེ་འདྲའི་ཆགས་འགྲོ་རེད་ཟེར། མེ་ཏོག་ཕྲེང་ཉིད་དང་། གོས་ལ་དྲི་མ་ཆགས་དང་ཟེར། ནམ་རྒྱུན་ལྷ་ཡི་གོས་ཟེར་དེ་ཕར་བརྐྱངས་ན་ནི་རྦད་དེ་ཞེ་པོ་ཅིག་ད་འཛམ་བུ་གླིང་ནང་བཞིན་ཕར་འཛམ་བུ་གླིང་གི་རྒྱ་ཁྱོན་བཟོ་འདྲ་ཕར་བརྐྱང་རྒྱུ་ཡོད་བཟོ་འདྲ། ཚུར་བསྐུམ་ན་ལག་པའི་སྦ་ར་གང་བཟོ་འདྲ་ཅིག་བསྐུམ་རྒྱུ་ཡོད། ལྷ་ཡི་གོས་དེ་ལ་དྲི་མ་གང་ཡང་མེད་པ། ཁྲུས་མི་དགོས་པ། ད་དེ་འདྲའི་གི་ཅིག་གནམ་གཤིས་གྲང་ས་ལ་སླེབས་ཏེ་དྲོ་པོ་ཆགས་ཡ་དང་དྲོ་པོ་སླེབས་སུ་གྲང་མོ་ཆགས་ཡ་དང་དེ་འདྲའི་གི་ད་ཁྱད་ཆོས་ཡོད་བསྡད་པ་བཟོ་འདྲ་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ལྷ་ལ་འཆི་ལྟས་ཕོག་ཚར་དུས་ལྷ་ཡི་གོས་དེ་ཚོ་ཡིན་ན་དྲི་མ་ཆགས་འགྲོ་གི་རེད་ཟེར། གོས་ལ་དྲི་མ་ཆགས་དང་། ལུས་དང་ནི་སྔོན་ཆད་མེད་པའི་རྔུལ་འབྱུང་། ད་ལུས་འདི་ལ་ཡང་ནམ་རྒྱུན་ལྷ་ཟེར་ཡ་འདི་ལ་རྔུལ་ནག་རྒྱག་ཡ་དེ་འདྲ་ཡོད་ཡིན་ས་མ་རེད། ཨ་ནི་ཤི་ཁ་ལ་མ་ལ་རྔུལ་ནག་རྒྱག་ཡ་འགོ་ཚུགས་རེད་ཟེར། སྔོན་ཆད་མེད་པའི་རྔུལ་འབྱུང་ཞེས། ད་སྔོན་མ་མེད་པའི་གཟུགས་པོ་ལ་ཡང་རྔུལ་ནག་བྱུང་གི་རེད། ད་རྔུལ་ནག་རྒྱག་ཡ་ལ་སོགས་ཡོང་གི་རེད། སྔོན་ཆད་མེད་པའི་རྔུལ་འབྱུང་ཞེས་ཀྱང་། མཐོ་རིས་འཆི་འཕོ་མགྲོན་ཆེན་ལྔ་སྟེ་ལྔ། ད་འདི་རྟགས་ལྔ་དེ་ག་རེ་ལབ་པ་ཡིན་ན། ཨ་ནི་མཐོ་རིས་ཀྱི་ལྷ་དེ་ཚོ་ལ་ཡང་ཨ་ནི་འཆི་འཕོ་ཡས་ཀྱི་ད་ཕར་སྐད་བཏང་ཡས་ཀྱི། ད་ཁྱོད་རང་འཆི་འཕོ་བ་དང་ཁྱོད་རང་ཤི་ཡས་ཀྱི་དུས་ཚོད་སླེབས་ཤག་ཟེར་གྱི། འཆི་འཕོ་འཆི་འཕོ་བའི་གི་ཨ་ནི་མགྲོན་པར་བྱེད་མཁན་གྱི་ལྔ་སྟེ་ལྔ་དེ་རེད། ད་ལྔ་སྟེ་ཟེར་ན་སྔོན་ལ་ཡང་མ་ཤི་སྔོན་ལ་བྱུང་ཡས་ཀྱི་བརྡ་ལན་འདྲ་བོ་དེ་ལྔ་སྟེ་ལྔ་ཡོད་རེད། བྱས་ཙང་མཐོ་རིས་གནས་པའི་ལྷ་རྣམས་ལ་བྱུང་སྟེ། ད་འདི་ཡི་གེ་འདི་སྟབས་འཛིན་བཟོ་འདྲ་ཐེབས་ཤིག་ཡག་པོ་བྱུང་མི་འདུག་གང་ལྟར་དོན་དག་འདི་རེད། མཐོ་རིས་གནས་པའི་ལྷ་རྣམས་ལ་བྱུང་སྟེ། འོ་ས་སྟེང་མི་རྣམས་འཆི་བར་འགྱུར་བ་དང་། ད་ས་སྟེང་འཛམ་བུ་གླིང་ས་སྟེང་གི་མི་རྣམས་ལ་ཡང་ནམ་རྒྱུན་ཤི་དུས་ཙམ་པ་ལ་ང་ཚོ་མི་ཡིན་ན་ལྷ་གཅིག་པོ་མ་རེད། མི་ཡིན་ན་ཡང་མི་སོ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 ་ཤི་ཁ་ལ་མ་ལ་ཅིག་རྟགས་མཚན་འདྲ་བོ་ཅིག་ཡོད་ཡིན་ས་རེད། མི་ཧ་གོ་གི་ཡོད་ས་རེད། ད་ནམ་རྒྱུན་ཧོབ་དེ་ག་ལ་མི་ཤི་འགྲོ་མཁན་ཅིག་ན་གནས་ཚུལ་ག་ག་རེད་མ། མོ་ཊ་གིས་བརྡབས་ནས་ཤི་འགྲོ་ཡ་འདྲ་བོ་དང་དེ་འདྲ་ཡིན་ན་ཁ་ཤས་མ་རེད། ཅེས་ནམ་རྒྱུན་མི་ལྷོད་ལྷོད་བྱས་ནས་ཤི་མཁན་དེ་ཚོ་མང་ཆེ་ད་སོ་སོ་མ་ཤི་སྔོན་ནས་ད་ཤི་ཡས་ཀྱི་རྟགས་མཚན་འདྲ་བོ་ཅིག་ཡོང་གི་ཡོད་ས་རེད། བྱས་ཙང་འདི་ཧ་གོ་གི་ཡོད་ས་རེད། ཨ་ནི་དམིགས་བསལ་གྱི་ད་ཅིག་དམྱལ་བ་ལ་འགྲོ་མཁན་གྱི་མི་འདྲ་བོ་ཅིག་ན། ད་ཤི་ནས་དམྱལ་བ་ལ་འགྲོ་མཁན་གྱི་མི་འདྲ་བོ་ཅིག་ན་དམྱལ་བ་ནང་ལ་མནར་གཅོད་བྱེད་པ། ཉེས་རྡུང་བཏང་བ་དང་དེ་ཚོ་ད་ལྟ་ནས་གོ་ཡ་དེ་འདྲའི་ཨམ་ཅོག་ལ་གོ་བྱས། ཨ་ནི་ཞེ་སྡང་སྐྱེ་ཡ་ལ་སོགས་པ། འོ་ད་དེ་འདྲས་ཡོང་གི་ཡོད་རེད་ཅེས་གསུངས་འདུག་འོ་ད་དེ་ཚོ་ཅིག་ཁོ་རང་ག་ཟེར་བ་རེད། མི་ལ་ཡིན་ནའི་དེ་འདྲས་ཡོང་ཡ་ཡོད་ཡིན་ས་རེད་བསམ་གྱི་འདུག་ཅེས་ས་སྟེང་མི་རྣམས་འཆི་བར་འགྱུར་བ་དང་། མགྲོན་པར་བྱེད་པའི་འཆི་ལྟས་རྣམས་དང་འདྲ་ཟེར་དོན་དག་འདྲ་བོ་དེ་འདི་རེད། ད་ས་སྟེང་འཛམ་བུ་གླིང་འདིའི་སྒང་ལ་མི་རྣམས་ལ་ཡ་འཆི་བར་འགྱུར་དུས་ཙམ་པ་ལ། ཨ་ནི་ཕ་ད་ཁྱོད་རང་ཤི་ཡ་རེད་ཤག་ཟེར་ཏེ་ཤི་ཡ་གི་མགྲོན་པར་བྱེད་མཁན་གྱི་འཆི་ལྟས་རྣམས་དང་ཨ་ནི་འདྲ་བོ་འདྲ་བོ་འདྲ་བོ་ཞིག་རེད། ལྷ་ཡུལ་ལ་དེ་ནང་བཞིན་ཡོད་རེད་ཅེས་གསུངས་པ། འོ་ད་དེ་འདྲ་འདྲ་བོ་ཞིག་རེད། ད་ལྷ་ཡི་འཇིག་རྟེན་དག་ནས་འཕོས་པ་ལ། གལ་ཏེ་དགེ་བའི་ལྷག་མ་འགའ་མེད་ན། དབང་མེད། དེ་ནས་དབང་མེད་དུད་འགྲོ་ཡི་དྭགས་དང་། དམྱལ་བར་གནས་པ་གང་ཡང་དམྱལ་བར་གནས་པ་གང་ཡང་རུང་བར་འགྱུར་ཅེས་གསུངས་པ་རེད། ད་ལྷ་ཟེར་ཡ་དེ་ང་རང་ཚོ་ཚེ་འདི་ལ་དཔེར་ན་ང་མི་ཡིན་པ་ཡིན་ན་མི་དེ་ལ་བསོད་ནམས་བསགས་བཞག་རྒྱུ་དེ་ཨ་ནི་ཡང་ལྷ་ལ་སྐྱེས་དུས་ཙམ་པ་ལྷ་ཡི་སྐྱེ་བ་སྔ་མ་གི་མིའི་སྐབས་སུ་ལ་ཡང་བསོད་ནམས་བསགས་བཞག་རྒྱུ་གང་ག་ཟ་ནས་དགེ་བ་ལྷག་གསར་པ་དེ་འདྲ་གི་ཞེ་དྲག་ཞེ་དྲག་བྱེད་ཀྱི་ཡོད་མ་རེད། སྐྱེ་བ་སྔ་མ་དེ་གི་དགེ་བ་ག་རེ་བསགས་ཡོད་ན་དེ་གའི་གང་ག་ཟ་བཞག་པ་བཟོ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ལྷ་ཡི་འཇིག་རྟེན་དག་ནས་འཕོས་འགྲོ་དུས་ཙམ་པ་ལ་འཕོས་པ་ཟེར་ན་ཤི་འཕོ་འགྲོ་དུས། ལྷ་ཡི་འཇིག་རྟེན་དེ་ནས་ཚེ་འཕོ་འགྲོ་དུས་ཙམ་པ་ལ། ཨ་ནི་ལྷ་དེ་ལ་ཡང་གལ་སྲིད་དགེ་བ་འདྲ་བོ་ཅིག་ཞེ་པོ་ཅིག་མེད་པ་ཡིན་ན། ད་དགེ་བ་ལྷག་མེད་ན་སྔོན་མ་གི་དགེ་བ་བསགས་བཞག་རྒྱུ་གང་ག་ཟ། ད་དགེ་བ་ཞེ་དྲག་མེད་མཁན་བཟོ་འདྲ་ཆགས་པ་ཡིན་ན། ཨ་ནི་ལྷ་དེ་ཚོ་ག་ཅིག་རེད་ཟེར་ན་མང་ཆེ་བ་དེ་ག་ཅིག་རེད། དེ་ནས་དབང་མེད་དུད་འགྲོ་ཡི་དྭགས་དང་། དེ་ནས་ཨ་ནི་དགེ་བ་འདི་གའི་དེ་མེད་དུས་ཙམ་པ་ལ་དེ་དག་རང་དབང་མེད་པ་བྱས་ནས་ཨ་ནི་དུད་འགྲོ་བྱས། དེ་ནས་ཡི་དྭགས་བྱས། དམྱལ་བ་འདི་གའི་ལ་ཕར་སྐྱེ་ཡོང་གི་རེད་ཟེར། དེ་ནས་དབང་མེད་དུད་འགྲོ་ཡི་དྭགས་དང་། དམྱལ་བར་གནས་པ་གང་ཡང་རུང་བར་འགྱུར། ད་ལྷ་ཟེར་ཡ་དེ་ཤི་སོང་ན་མང་ཆེ་བ་དེ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ཕར་སྐྱེ་བ་ལེན་འགྲོ་གི་རེད། གང་ཡིན་ཟེར་ན་ཁོ་ཚོ་དགེ་བ་ད་ལྷག་ཡོད་མ་རེད་བ། སྐྱེ་བ་སྔ་མ་དེ་གི་དགེ་བ་བྱེད་བཞིན་དུས་གང་ག་དེ་ལྷ་ལ་སྐྱེ་བ་ལེན་དུས་གང་ག་ཟ་བྱས་སྐྱིད་པོ་རྐྱང་རྐྱང་བཏང་ནས་བསོད་ནམས་གང་ག་མར་རྫོགས་འགྲོ་གི་ཡོད་པ་ཡིན་ཙང་། ད་བསོད་ནམས་མེད་པ་ཆགས་དུས་ཨ་ནི་ཁོ་ཚོ་དམྱལ་བ་དང་ཡི་དྭགས་དང་དུད་འགྲོ་གང་རུང་ལ་ཡ་ཨ་ནི་སྐྱེ་འགྲོ་གི་རེད་ཅེས་གསུངས་པ་རེད། འོ་ད་འདི་རེད། ད་འདི་བར་དུ་ལ་ཡ་ལྷ་ཡི་སྡུག་བསྔལ་འདི་བཤད་ཟིན་པ་བྱས། ད་འདི་ནི་ཡང་ལྷ་མ་ཡིན་གྱི་སྡུག་བསྔལ་ཟེར། ད་ལྷ་མ་ཡིན་གྱི་སྡུག་བསྔལ་དེ་ལ་ཤོ་ལོ་ཀ་གཅིག་མ་གཏོགས་མེད་པ་རེད། ཤོ་ལོ་ཀ་གཅིག་དེ་དེ། ལྷ་མིན་དག་ན་རང་བཞིན་གྱིས། ལྷ་ཡི་དཔལ་ལ་སྡང་ཞིང་ཡིད་ཀྱི་སྡུག་བསྔལ་ཆེ། དེ་དག་བློ་དང་ལྡན་ནའང་འགྲོ་བ་ཡི། སྒྲིབ་པས་བདེན་པ་མཐོང་བ་མ་མཆིས་སོ་ཅེས་གསུངས་པ་རེད། བྱས་ཙང་ད་ལྷ་མིན་དག་ནའང་ཟེར། ད་ལྷ་ལ་ཙམ་མ་ཡིན་པ་ལྷ་མ་ཡིན་ལ་ཡང་ཟེར་བ། ད་ལྷ་མིན་དག་ནའང་ཟེར་ཨང་སྒྲ་འདི་གིས་ད་དམྱལ་བ་བྱས། ཡི་དྭགས་བྱས། དུད་འགྲོ་བྱས། ལྷ་ལ་སྡུག་བསྔལ་ཆེན་པོ་ཡོད་པ་མ་ཟད་ལྷ་མ་ཡིན་ལ་ཡང་སྡུག་བསྔལ་ཆེན་པོ་ཡོད་རེད་གསུངས་པ་རེད། འོ་ན་ལྷ་མ་ཡིན་ལ་སྡུག་བསྔལ་ག་རེ་ཡོད་རེད་ལབ་པ་ཡིན་ན། རང་བཞིན་གྱིས། ད་རང་བཞིན་གྱིས། ཁོ་རང་སྐྱེ་དུས་ནས་ཟེར་བ། རང་བཞིན་ཟེར་སྐྱེ་དུས་ནས། ལྷ་ཡི་དཔལ་ལ་སྡང་ཕྱིར་ཟེར། ལྷ་ཡི་དཔལ་ལ་སྡང་ཕྱིར་ལབ་ན་ག་རེ། ལྷ་ཡི་ཡོན་ཏན་ལ་ཡང་ཕྲག་དོག་དང་འགྲན་སེམས་དང་ཁོང་ཁྲོ་ཟ་གི་ཡོད་རེད་གསུངས་པ། ལྷ་ཡི་དཔལ་ལ་སྡང་ཕྱིར། སྡང་བ་ཟེར་ན་ང་ཚོ་ཁོང་ཁྲོ་ཟ་བ་ཟེར་གོ་ར། ཡིད་ཀྱི་སྡུག་བསྔལ་ཆེ། ད་ཡིད་ཀྱི་སྡུག་བསྔལ་ཆེ་ལབ་དུས་ཙམ་པ་ལ། མི་གཞན་དག་ལ་ཕྲག་དོག་རྐྱང་རྐྱང་ཅིག་བྱེད་ཡོང་དུས་ཙམ་པ་ལ་ཁོ་ཚོའི་སེམས་ནང་ལ་ཡ་སྡུག་བསྔལ་ཧ་ཅང་ཆེན་པོ་ཅིག་ཡོད་པ་རེད་གསུངས། བྱས་ཙང་ལྷ་མིན་དག་ན་རང་བཞིན་གྱིས། ལྷ་ཡི་དཔལ་ལ་སྡང་ཞིང་ཡིད་ཀྱི་སྡུག་བསྔལ་ཆེ་ཟེར་དོན་དག་དེ། དེ་ལྟར་བློ་དང་ལྡན་ནའང་ད། ག་ཟེར་བ་རེད། ལྷ་མ་ཡིན་ཟེར་ཡ་དེ། ལྷ་དང་མི་ནང་བཞིན་གྱི་ཅིག་བསམ་བློ་དེ་གའི་དེ་ཡག་པོ་ཡོད་པ་བྱས། ཨ་ནི་དེ་ལྟར་སློབ་སྦྱོང་ཅིག་བྱེད་ཀྱི་ཡིན་ན་རྣམ་དཔྱོད་ཡོད་བསྡད་པ་བློ་དང་ལྡན་པ་ཆགས་ཀྱི་ཡོད་རེད་གསུངས། བློ་དང་ལྡན་པ་ཡིན་པ་ཡིན་ན་ཡང་ཨ་ནི་འགྲོ་བ་ཡི་སྒྲིབ་པའི་བདེན་པ་མཐོང་བ། ཨ་ནི་ཁོང་ཚོ་ག་རེ་བྱེད་པ་ལ་བསམ་པ་ལ་སྒྲིབ་པ་ཤུགས་ཆེན་པོ་ཡོད་རེད། དམིགས་བསལ་གྱི་སྒྲིབ་པ་ནང་ནས་ག་རེ་ཡོད་ན་ཕྲག་དོག་གི་སྒྲིབ་པ་དེ་ཤུགས་ཆེ་དྲགས་ནས། ཕྲག་དོག་རྐྱང་རྐྱང་ཟ་ནས་མི་ཚེ་གང་པོ་ལྷ་ལ་ཡ་ཕྲག་དོག་རྐྱང་རྐྱང་བྱས་ནས་ཨ་ནི་དངོས་ཡོད་གནས་ཚུལ་མཐོང་གི་མ་རེད་གསུངས། ད་སྒྲིབ་པས་བདེན་པ་མཐོང་གི་མ་རེད་ཟེར། ད་བདེན་པ་མཐོང་ཐུབ་མ་རེད། འགྲོ་བ་ཡི་སྒྲིབ་པ་ཟེར་ག་རེ་གི་སྒྲིབ་པ་རེད་ན་ཕྲག་དོག་གི་སྒྲིབ་པ་དེ་ཤུགས་ཆེ་དྲགས་ཡོང་གི་སྒྲིབ་ནས་ཨ་ནི་བདེན་པ་མཐོང་གི་མ་རེད་གསུངས། ད་འོ་ད་དེ་འདྲ་ཡིན་ས་ད། མི་ཟེར་ཁ་ཤས་ཁ་ཤས་མི་ཚེ་གང་པོ་ཕྲག་དོག་རྐྱང་རྐྱང་བྱས་ནས་རྫོགས་འགྲོ་མཁན་དེ་འདྲ་འདུག་འདི་ངས་ག་འདྲ་འདྲ་ཅིག་ཧ་གོ་སོང་ན། སྔོན་མ་རྒྱ་མིའི་གི་ལིའུ་ལིའུ་གི་གློག་བརྙན་ཞིག་འདུག་དེའི་ནང་ལོགས་ཨེམ་ཆི་ཞི་ལའི་ལ་ཟེར་ཅིག་ཨེམ་ཆི་ཞི་ལའི་ལ་ཟེར་ཅིག་གློག་བརྙན་ཡག་པོ་ཞེ་དྲག་ཡོད་རེད་ད། ཨེམ་ཆི་ཞི་ལའི་ལ་ཡིན། འདིའི་གློག་བརྙན་དེ་ནང་ལ་ཨེམ་ཆི་ཝང་ལ་ཟེར་ཅིག་ཨེམ་ཆི་ཝང་ལ་ཟེར་ཅིག་གང་ལྟར་ག་རེ་ཟེར་བ་རེད། རྒྱ་ནག་གོང་མའི་གི་སྨན་པ་ཆགས་བསྡད་ཡོད་རེད། བྱས་ཙང་སྨན་པ་ཝང་ལ་ཟེར་དེ་དཔེ་ཁོ་ར་ག་རེ་ཟེར། ཞི་ལའི་ལ་ཟེར་དེ་ལ་མི་ཚེ་གང་པོ་ཕྲག་དོག་བྱས་ནས་མཐའ་མ་དེ་ཤི་ཁ་ལ་མ་དེ་ལ་དཔེ་ཁོས་གི་ག་ལ་བྲིས་པའི་སྨན་དེ་གས་མ་འཐུང་བ་བྱས། སོ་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 རང་སྲོག་བཅད་ཡ་དེ་འདྲ་ཡོང་གི་འདུག་གང་ལྟར་ཁོ་ལ་ཡ་དཔལ་འབྱོར་འདུག་སྐད་གྲགས་འདུག་ཁོ་ལ་གང་ག་དབང་ཆ་འདུག་ཁོ་དཔེ་རྒྱ་ནག་གོང་མའི་གི་ད་ག་ལ་བ་རེད། བླ་མེད་པ་བཟོ་འདྲ་ཆགས་བསྡད་འདུག་འདི་འདྲའི་ཡོད་རེད་དེ། ཡིན་ན་ཡང་མི་ཚེ་སྐྱིད་པོ་ཅིག་བྱུང་མ་སོང་། ཁོ་ད་ཕྲག་དོག་རྐྱང་རྐྱང་བྱས་ནས་ཞི་ལའི་ལ་ལ་ཕྲག་དོག་རྐྱང་རྐྱང་བྱས་ནས་ཨ་ནི་གྲོངས་འགྲོ་གི་འདུག་འོ་ད་དེ་འདྲས་རེད། བྱས་ཙང་ཕྲག་དོག་བྱེད་མཁན་མི་དེ་སྐྱིད་པ་ཟེར་མཁན་མི་འདུག་འོ་ད་དེ་འདྲས་འདྲ་བོ་ཅིག་རེད། བྱས་ཙང་ལྷ་མ་ཡིན་ཟེར་ཡ་དེ་ཕྲག་དོག་རྐྱང་རྐྱང་བྱས་ནས་ཨ་ནི་ཁོ་རང་ཚོ་མི་ཚེ་ཁོ་འདུག་སེ་བྱས་ནས་རྫོགས་འགྲོ་གི་ཡོད་རེད་གསུངས། སྒྲིབ་པས་བདེན་པ་མཐོང་བ་མ་མཆིས་སོ། ཕྲག་དོག་གི་སྒྲིབ་པ་དེ་ཕར་སྒྲིབ་ཡོང་དུས་ཙམ་པ་ལ། ཨ་ནི་བདེན་པ་ཁྱོན་ནས་མཐོང་གི་ཡོད་མ་རེད་ཟེར། ད་བདེན་པ་མཐོང་མ་རེད་ཟེར་གསུངས་པ། ད་དངོས་ཡོད་གནས་ཚུལ་ག་རེ་ཡིན་ན་སློབ་སྦྱོང་བྱས་ནས་ཤེས་ཀྱི་མེད་པ། དངོས་ཡོད་གནས་ཚུལ་དེ་མཐོང་ཐུབ་མ་རེད་གསུངས་པ་རེད། ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་འདྲ་ཡིན་ཙང་ད་འདི་བར་དུ་ལ་ཡང་ག་རེ་མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་ཚར་བ་རེད་ལབ་ན། ཨ་ནི་དམྱལ་བ་གི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། ཨ་ནི་ག་ཟེར་བ་རེད། ལྷ་ཡི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ་ལྔ་བཤད་ཚར། འགྲོ་བ་རིགས་དྲུག་ལྔ། ད་མི་ཡི་སྡུག་བསྔལ་དེ་གསུངས་ཡོད་མ་རེད། ད་མི་ཡི་སྡུག་བསྔལ་དེ་ལ་སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ཤི་བའི་སྡུག་བསྔལ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་སྡུག་པ་ཐོག་ཏུ་བབས་པའི་སྡུག་བསྔལ་ཟེར། ད་དེ་འདྲའི་གི་སྡུག་བསྔལ་མང་པོ་ཅིག་ལམ་རིམ་ནང་གསུངས་ཡོད། ད་འདི་གའི་དེ་འདིའི་ནང་ལོགས་ལ་བཤེས་སྤྲིང་ནང་ལ་དངོས་སུ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་མ་རེད། མ་གསུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མི་ཟེར་དེ་ང་རང་ཚོ་མི་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། མི་ལ་སྡུག་བསྔལ་ག་རེ་ཡོད་མེད་དེ་ཁོ་འགྲེལ་བཤད་རྒྱག་དགོས་ཡོད་མ། ང་རང་ཚོ་མངོན་སུམ་དུ་མཐོང་གི་ཡོད་པ་ཡིན་ཙང་། ཨ་ནི་དེ་གི་འགྲེལ་བཤད་རྒྱག་དགོས་ཡ་ཞིག་མེད་པ་འདྲ་བོ་ཅིག་གཟིགས་བྱས། ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་ག་ཟེར་དགོས་རེད། མི་ཡི་སྡུག་བསྔལ་དེ་དངོས་སུ་མ་གསུངས་པ་རེད། ད་ག་ཟེར་འཁོར་བ་སོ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 ་གི་སྡུག་བསྔལ་རེ་རེ་བྱས་ནས་གསུངས་པ་རེད་དེ། མི་ཡི་སྡུག་བསྔལ་དེ་མ་གསུངས་པ་རེད། ད་འདི་བར་ལ་སྡོམ་ཅིག་སྐྱོན་འོ་ད། འཁོར་བ་འདི་འདྲ་ལགས་པ་ལྷ་མི་དང་། དམྱལ་བ་ཡི་དྭགས་དུད་འགྲོ་རྣམས་དག་ཏུ། སྐལ་བ་བཟང་པོ་མ་ལགས་སྐྱེ་བ་ནི། གནོད་པ་དུ་མས་གནོད་འགྱུར་ལ་མཁྱེན་མཛོད། ད་རྒྱལ་པོ་འདོད་འཇོ་བཟང་པོ་ལ་གཞི་ནས་བསླབ་བྱ་དེ་གསུངས་པ་རེད། བྱས་ཙང་འཁོར་བ་ཟེར་དེ་འདི་འདྲ་ལགས་པ་ཟེར་དེ་འདྲ་ཡིན་པ་འདི། ད་འཁོར་བ་ཟེར་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། གང་ལྟར་འཁོར་བ་ནང་ལོགས་ལ་འཁོར་བ་ཁབ་ཀྱི་རྩེ་མོ་ཟེར་ཡ་ཞིག་ནམ་རྒྱུན་བཤད་རྒྱུ་ཡོད་པ་ནང་བཞིན་རེད། ད་གང་ལྟར་འཁོར་བ་ཟེར་དེ་ལ་བདེ་བ་ཙམ་ཡང་བདེ་བ་ཏིལ་འབྲུ་ཙམ་ཡང་མེད་པ་བཟོ་འདྲ་ཅིག་བྱས་ཙང་འཁོར་བ་ཟེར་དེ་འདྲ་ཅིག་ཡིན་པ་དེ་ཤེས་པ་བྱེད་དགོས་རེད་གསུངས། འཁོར་བ་འདི་འདྲ་ལགས་པ། ལྷ་མིན་དང་ད་དམྱལ་བ་ཡི་དྭགས་དུད་འགྲོ་རྣམས་དག་ཏུ་ཟེར། ད་ལྷ་ལ་སྐྱེ་བ་ཡིན་ན་འདྲ་འདུག་ལྷ་མ་ཡིན་ལ་སྐྱེ་བ་འདྲ་འདུག་ཡི་དྭགས་ལ་སྐྱེ་ན་འདྲ་འདུག་དམྱལ་བ་ལ་སྐྱེ་ན་འདྲ་འདུག་དུད་འགྲོ་ག་བ་རེ་སྐྱེ་བ་ཡིན་ན་ཡང་སྐྱེ་བ་བཟང་པོ་མ་རེད་གསུངས། ད་ག་ན་མི་ལ་སྐྱེ་བ་ཡིན་ན་ཡང་སྤྱིར་བཏང་ནི་མི་ཟེར་ཡ་དེ་ག་ལབ་རེད། དམིགས་བསལ་གྱི་མིའི་ནང་ནས་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཟེར་ཐོབ་འོང་དུས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡོད་པ་དང་ཐར་པའི་གོ་འཕང་སྒྲུབ་ཡ་ཡོད་དེ་འདྲའི་གི་ད་ཁོ་ལ་ཁྱད་ཆོས་ཅིག་ཡོད་རེད་མ་གཏོགས། སྤྱིར་བཏང་མིའི་སྐྱེ་བ་ཡིན་ནའི་མིའི་སྐྱེ་བ་བཟང་པོ་ཁྱད་མ་རེད། གང་ལྟར་འཁོར་བ་ནང་ལ་སྐྱེ་བ་ལེན་བསྡད་ཡོད་རེད། ལས་དང་ཉོན་མོངས་ཀྱི་གཞན་དབང་དུ་ཕར་ཨ་ནི་འགྲོ་ནས་སྐྱེ་བ་ལེན་བྱ་རྒྱུ་ཡིན་པ་ཡིན་ཙང་ཁོ་སྡུག་བསྔལ་གྱི་རང་བཞིན་ཆགས་བསྡད་ཡོད། བྱས་ཙང་སྐྱེ་བ་བཟང་པོ་མ་ལགས། སྐྱེ་བ་ནི་ད་གང་ལྟར་འཁོར་བ་ནང་ལ་སྐྱེ་བ་འདི་ག་འདྲ་རེད་ལབ་པ་ཡིན་ན། གནོད་པ་དུ་མས་གནོད་འགྱུར། ད་གནོད་ཟེར་ན་ང་ཚོ་ཁ་ལག་བླུགས་ས་དེ་གནོད་ཟེར་རོ། བྱས་ བྱས་ཙང་ང་རང་ཚོ་ལས་དང་ཉོན་མོངས་ཀྱི་དབང་གིས་ལུས་ཅིག་ལེན་ནས་འཁོར་བ་ནང་ལ་སྐྱེ་བ་ཅིག་ལེན་བྱེད་ཅིག་ལ་ཡ་སྡུག་བསྔལ་མང་པོ་གི་སྣོད་འདྲ་བོ་ཆགས་འགྲོ་འདུག་གསུངས། ད་ང་ད་གནོད་པ་དུ་མའི་སྣོད་གྱུར་ཟེར་དོན་དག་དེ། གནོད་པ་མང་པོ་ཅིག་གི་སྣོད་ལ་ཕར་གྱུར་འགྲོ་འདུག་བྱས་ཙང་གནོད་པ་དུ་མའི་སྣོད་གྱུར་ཡིན་པ་འདི་ཨ་ནི་རྒྱལ་པོ་ཁྱོད་རང་གིས་མཁྱེན་པར་མཛོད་ཟེར། མཁྱེན་པར་མཛོད་ལབ་ན་ག་རེ། ཤེས་པར་བྱེད་ཤོག་ཅེས་གསུངས་ཡོད། ད་གནོད་པ་དུ་མའི་སྣོད་གྱུར་མཁྱེན་པར་མཛོད། ད་མཁྱེན་པར་མཛོད་ལ་གསུངས་ནས་འདི་ག་རེ་གསུངས་པ་ཟེར་ན། ད་འཁོར་བ་ནས་ཐར་ཐབས་བྱེད་དགོས་རེད། ད་རིང་མི་ལུས་བཟང་པོ་ཐོབ་དུས་འཁོར་བ་ནས་ཐར་ཐབས་བྱེད་དགོས་རེད་ཅེས་གསུངས་པ་རེད་ད། འོ་ཡ། ད་དེ་ནས་དེའི་འོག་དེ་ལ་ད་འཁོར་བ་ནས་ཐར་ཐབས་བྱེད་དགོས་རེད་ཅེས་གསུངས་ཡ་དེ་རེད་ད། མྱང་འདས་མྱུར་དུ་སྒྲུབ་དགོས་རེད། ད་མྱང་འདས་ལབ་ན་ཐར་པ་ཟེར་བ་རེད། འཁོར་བ་ནས་ཐར་བའི་ཐར་པ་དེ་ལ་མྱང་འདས། སྤྱིར་བཏང་ང་ཚོ་མྱ་ངན་ཟེར་ན་སྡུག་བསྔལ་ཟེར་བ་རེད། མྱང་འདས་ཟེར་དུས་ཙམ་པ་མྱ་ངན་ལས་འདས་པ། ཙང་ང་ཚོ་ནམ་རྒྱུན་མྱ་ངན་ལས་འདས་པ་མྱང་འདས་ཟེར་དུས་ཡང་མི་མང་པོ་ཅིག་གིས་གོ་བ་ལ་ཡ་མི་ཤི་བ་ལ་མྱ་ངན་ལས་འདས་པ་ཟེར་ཡ་དེ་ཚིག་དེ་གོ་གི་འདུག་བ། ནམ་རྒྱུན་ནས་ད་ཚེ་འདི་གི་སྡུག་བསྔལ་ཐམས་ཅད་ནས་ད་ཤི་སོང་ན་ག་རེ་ཚེ་འདིའི་སྡུག་བསྔལ་ཐམས་ཅད་ནས་ཐར་བ་བཟོ་འདྲ་ཞིག་རེད་བ། ཨ་ནི་མི་ཚོ་མྱ་ངན་ལས་འདས་པ་རེད་ལབ་ནས་ཚིག་འདི་བེད་སྤྱོད་གཏང་གི་ཡོད་རེད་བ། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་མྱང་འདས་ཟེར་ཏེ་ཨེ་འདྲའི་ལབ་གི་ཡོད་རེད། ཡིན་ནའི་སྤྱིར་བཏང་གི་ནམ་རྒྱུན་ང་ཚོ་མྱང་འདས་ཟེར་ན་ག་རེ་ཟེར་བ་ལབ་ན། མྱ་ངན་ཟེར་ན་སྡུག་བསྔལ་ཟེར་བ་རེད། དེ་ལས་འདས་པ་ལབ་དུས་ཙམ་པ་ལ་མྱ་ངན་ཐམས་ཅད་ལས་འདས་པ་རེད་ལབ་དུས་ཙམ་པ་ལ་ཐར་པ་ལ་གོ་དགོས་པ་རེད། བྱས་ཙང་ཐར་པ་འདི་མྱ་ངན་ཐམས་ཅད་ལས་འདས་པ། མྱང་འདས་མྱུར་དུ་སྒྲུབ་དགོས་རེད་ཟེར་ཙང་ཐར་པ་མྱུར་དུ་སྒྲུབ་དགོས་རེད་གསུངས། ད་སྒྲུབ་དགོས་ཀྱི་ཡོད་པའི་རྒྱུ་མཚན་ག་རེ་གསུངས་ན། གོའམ་ཁོད་ལ་གློ་བུར་མེད་ཤོར་ན། དེ་དག་ཕྱིར་ལྡོག་བགྱི་བ་བཏང་ནས་ནི། ཡང་སྲིད་མེད་པར་ཁྱེད་ལས་འབད་བཙལ་ཏེ། དེ་བས་ཆེ་མཆོག་དགོས་པ་གཞན་མ་མཆིས་ཟེར། འོ་ད་དེ་རིང་མི་ལུས་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་འདི་ཐོབ་པའི་སྒང་ལ་ཡ། ཨ་ནི་སོ་སོའི་མགོ་ལ་ཡ་མེ་ཤོར་བ་དང་སོ་སོའི་གི་གོས་དུག་ལོག་འདི་ཚོ་ལ་མེ་ཤོར་བ་དང་། ཨ་ནི་ཅིག་འདི་ཚོ་ལས་གལ་ཆེ་བ་འདྲ་བོ་དེ་ག་རེ་ལབ་ན། ཨ་ནི་སོ་སོའི་གི་ཐར་པ་སྒྲུབ་ཡ་དེ་གལ་ཆེ་བ་རེད་གསུངས་པ་ད། གོའམ་ཁོད་ལ་གློ་བུར་མེ་ཤོར་ན། དེ་དག་ཕྱིར་ལྡོག་བགྱི་བ་བཏང་ནས། འོ་ན་བྱས་ན་མགོ་ལ་མེ་ཤོར། སོ་སོའི་དུག་ལོག་ལ་མེ་ཤོར་བྱས་པ་ཡིན་ན། སྔོན་ལ་དུག་ལོག་ལ་མེ་དེ་བསད་དགོས། མགོའི་སྒང་མེ་དེ་བསད་དགོས་རེད་ཟེར་ན་ད་འདི་ཛ་དྲག་ཞེ་པོ་བརྩི་ཡོད་ར། དེ་ལས་ཀྱང་ཛ་དྲག་ཚ་བ་དེ་ག་རེ་ལབ་ན། དེ་རིང་མི་ལུས་ཐོབ་བྱེད་དུས་དེ་ལ་ཨ་ནི་ཐར་པ་སྒྲུབ་ཡ། ད་ག་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དང་ཐར་པ་སྒྲུབ་ཡ་དེ་དེ་བས་གལ་ཆེ་བ་རེད་གསུངས། ད་མགོ་ལ་མེ་ཤོར་བ་དང་ཨ་ནི་ག་ས་སོ་སོའི་དུག་ལོག་ལ་མེ་ཤོར་བ་དེ་ཛ་དྲག་ཞེ་པོ་རེད་དེ། དེ་ལས་ཀྱང་ཛ་དྲག་ཆེ་བ་དེ་དེ་རེད་གསུངས་པ། ད་ཐར་པ་སྒྲུབ་ཡ་དེ་རེད། ཐར་པའི་གོ་འཕང་སྒྲུབ་ཡ་དེ་རེད། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དེ་རེད་གསུངས། ཡང་སྲིད་མེད་པར་ཁྱེད་ལས་འབད་བཙལ་ཏེ། ཡང་སྲིད་ཟེར་དུས་ན་ག་རེ། ཡང་ནས་ཡང་དུ་ལས་དང་ཉོན་མོངས་ཀྱི་དབང་གིས། ད་དཔེར་ན་སྐུ་མདུན་ཡིད་བཞིན་ནོར་བུ་ལྟ་བུ་ཆ་བཞག་ཡིན་ན། ཁོང་ལྟ་བུ་ཆ་བཞག་ཡིན་ན་བསམ་བཞིན་དུ་སྐྱེ་བ་ལེན་པ་རེད། བྱང་ཆུབ་སེམས་དཔའ་དེ་བསམ་བཞིན་དུ་སྐྱེ་བ་ལེན་དགོས། ཁོ་རང་ཚོ་ག་དུས་ཚེ་འཕོ་གི་ཡིན་ཟེར་ན། སྐྱེ་བ་རྗེས་མ་ལ་ག་དུས་འགྲོ་གི་ཡིན་ན་ཁོ་རང་ཚོ་འགྲོ་ཡས་ཀྱི་འདོད་པ་ཡོད་ར། འདོད་པ་ཡོད་པ་ནང་བཞིན་ཁོ་རང་ཚོ་འགྲོ་ཐུབ་ཀྱི་ཡོད་ར་ལ། སྐྱེ་བ་རྗེས་མ་ས་ཆ་ག་བ་ལ་སྐྱེ་བ་ལེན་དགོས་ཀྱི་འདུག་ལུས་ག་འདྲ་ཅིག་ལེན་དགོས་ཀྱི་འདུག་དེ་ཚོ་ཚང་མ་ཁོ་རང་ཚོ་ལ་རང་དབང་ཡོད། ད་ང་ཚོ་ལ་རང་དབང་ཡོད་མ་རེད། ང་ཚོ་ལས་དང་ཉོན་མོངས་ཀྱི་དབང་གིས་འབུད་རྒྱག་བཏང་འགྲོ་གི་ཡོད་པ་ཡིན་ཙང་། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་ཡ་དེ་ལ་ཡང་སྲིད་ཟེར་བ། ད་ཡང་སྲིད་མེད་པར་ཁྱེད་ལས། ཡང་སྲིད་དེ་མེད་པར་བཟོ་ཡའི་ཆེད་དུ་ཡང་ནས་ཡང་དུ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་ཡ་དེ་མེད་པར་བཟོ་ཡའི་ཆེད་དུ་ལ་འབད་བརྩོན་བྱེད་ཤོག་གསུངས། ཡང་སྲིད་མེད་པར་ཁྱེད་ལས་འབད་འཚལ་ཏེ། དེ་བས་ཆེ་མཆོག་དགོས་པ་གཞན་མ་མཆིས། ད་དེ་ལས་ལྷག་པའི་ཆེས་མཆོག་ཏུ་གྱུར་པའི་གི་ཨ་ནི་དགོས་པ་ཅིག་ཨ་ནི་མི་འདུག་ཅེས་གསུངས་པ་རེད། དེ་བས་ཆེ་མཆོག་དགོས་པ་གཞན་མ་མཆིས། ད་དེ་ལས་ལྷག་པའི་གི་དགོས་པ་གཞན་དག་ཅིག་མི་འདུག་ད་དགོས་པ་ནང་ང་རང་ཚོ་མི་ཚེ་དེ་རིང་མི་ལུས་ཐོབ་པ། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་དེ་ཐོབ་དུས། ད་དགོས་པ་ཆེ་ཤོས་འདྲ་བོ་དེ། གལ་ཆེ་ཤོས་འདྲ་བོ་དེ། ང་རང་ཚོའི་དགོས་པ་འདྲ་བོ་དེ་དེ་རེད་ཤག་ཅེས་གསུངས་པ་རེད། བྱས་ཙང་འོ་དེ་འདྲས་ཅིག་ཡིན་ས་རེད་བ། ད་གང་ལྟར་ནམ་རྒྱུན་ལོ་རྒྱུས་དེ་འདྲ་ན་དེ་འདྲ་འདུག་རྗེ་བཙུན་མི་ལ་རས་པ་ནི་སྒོམ་བརྒྱབ་ནས་བཞུགས་ནས། མི་རྟག་པ་འདི་འདྲ་སྒོམ་འོང་དུས་ཙམ་པ་ལ་ནི་དཔེ་ཞེ་པོ་ཅིག་ཞེད་སྣང་སྐྱེས་ནས། ཨ་ནི་སྒོམ་བརྒྱབ་ནས་བཞུགས་ནས་ད་ཐར་པ་སྒྲུབ་དགོས་འདུག་མི་རྟག་པ་བསམ་བློ་བཏང་ནས་ངེས་པར་འཆི་བ་བསམ་བློ་དང་ནམ་འཆི་ངེས་མེད་ཟེར་ཡ་འདུག་ད་བསམ་བློ་བཏང་འོང་དུས་ཙམ་པ་ལ། ད་དེ་ལ་ཡང་མི་རྟག་པ་ལ་ད་ཞེ་པོ་ཞེད་བྱས། དེའི་དབང་གིས་ཁ་སར་སྒོམ་བསྐྱོན་ནས་བཞུགས་འོང་དུས་ཙམ་པ་ལ་ཁོང་ཚོ་ཐར་པ་སྒྲུབ་ཡ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དང་གལ་ཆེན་པོ་ཞེ་པོ་ཅིག་གཟིགས་འོང་དུས། ཨ་ནི་རྗེ་བཙུན་མི་ལ་རས་པ་དེ་ཚོ་དབུ་སྐྲ་དེ་ཚོ་མར་བཞར་ཡ་གི་དུས་ཚོད་མི་འདུག་དབུ་སྐྲ་བཞར་ཡ་དང་སེན་མོ་དེ་ཚོ་རིང་པོ་ཆགས་ནས་འདུག་སེན་མོ་དེ་ཚོ་ཕར་རིང་པོ་ཆགས་དེ་འདྲ་བྱས་ནས་ཨ་ནི་ཁོང་ཚོ་དུས་ཚོད་མེད་པའི་བཟོ་འདྲ་བྱས། ད་ག་ནང་བཞིན་རྗེ་བཙུན་མི་ལ་རས་པ་ཁོ་རང་གི་སྒྲུབ་ཕུག་ཡོད་རེད་བ། སྒྲུབ་ཕུག་དེ་གི་ཨ་ནི་སྒོམ་རྒྱག་ས་གི་བྲག་ཕུག་དེ་གི་སྒོ་དེ་ཡང་ཤིང་སྡོང་ཡང་སྐྱེས་བྱས། ག་རེ་ཟེར་ན་ཡང་བཀག་རོགས་བྱེད་འོང་བྱས་ན་ཤིང་སྡོང་དེ་གི་གཏུབ་སོ་སོ་མར་ཐོན་ས་གི་ལམ་ཁ་ཅིག་བཟོ་དགོས་པ་རེད་བ། ཨ་ནི་དང་པོ་འདི་ཚོ་ཕར་བློས་བཏང་ནས་དེ་ལས་ཀྱང་ད་རེས་མི་ལུས་ཐོབ་པ་འདི་སྐབས་འདི་ལ་ཡང་ཨ་ནི་ད་ག་ཟེར་བ་རེད། ཐར་པ་སྒྲུབ་ཡ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དེ་གལ་ཆེ་བ་གཟིགས་བྱས། དབུ་སྐྲ་དེ་ཚོ་ཡིན་ན་མ་བཞར་བ་བྱས། ཨ་ནི་སེན་མོ་དང་ད་དེ་ཚོ་ག་རེ་ཡིན་ན་དེ་གའི་དེ་མ་ཕྲ་བ་འདུག་བྱས་ནས་སྒོམ་བསྐྱོན་ནས་བཞུགས་འདུག་འོ་ད་དེ་ཚོ་དེ་འདྲའི་འདྲ་བོ་ཅིག་ཡིན་པ་འདྲ། འོ་ད་དེ་འདྲ་རེད་གསུངས་པ་རེད། ད་འོ་ན་ཐར་པ་སྒྲུབ་ཡ་ལ་ག་རེ་བྱེད་དགོས་རེད། ང་ཚོ་མི་ཚེ་ནང་ཐར་པ་སྒྲུབ་ཡ་ལ་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ། ཐར་པ་སྒྲུབ་ཡ་ལ་རྒྱུ་ཅིག་དགོས་རེད་བ། རྒྱུ་མེད་ན་འགྲིག་མ་རེད། རྒྱུ་དེ་ག་རེ་ལབ་པ་ཡིན་ན། ཐར་པ་ག་འདྲ་སྒྲུབ་དགོས་རེད། ཐར་པ་སྒྲུབ་ཡ་ལ་རྒྱུ་ག་རེ་བསགས་དགོས་རེད་ལབ་ཙམ་པ་ལ། བསླབ་པ་གསུམ་གྱི་ཉམས་ལེན་བྱེད་དགོས་རེད་གསུངས་པ། ད་བསླབ་པ་གསུམ་དེ་སྟོན་པ་སྟེ། དེའི་རྒྱུ་ངོས་བཟུང་བ་ཟེར་དེ་ག་རེ་ཟེར། ཐར་པ་དེའི་རྒྱུ་ངོས་བཟུང་བ། ཐར་པ་དེའི་རྒྱུ་ག་རེ་ལབ་ན། ཚུལ་ཁྲིམས་དག་དང་ཤེས་རབ་བསམ་གཏན་གྱི། མྱ་ངན་འདས་ཞི་དུལ་བ་དྲི་མེད་པའི། གོ་འཕང་མི་རྒ་མི་འཆི་ཟད་མི་ཚེ། ས་ཆུ་མེ་རླུང་ཉི་ཟླ་བྲལ་ཐོབ་མཛོད། ཅེས་གསུངས་པ་ལྟར། འོ་ད་འདི་གསུངས་པ་ལྟར། ཚུལ་ཁྲིམས་དག་དང་ཟེར་དེ་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་བསྟན་ཡོད། ཤེས་རབ་ཟེར་དེ་ཤེས་རབ་ཀྱི་བསླབ་པ། བསམ་གཏན་ལབ་དེ་ཏིང་ངེ་འཛིན་གྱི་བསླབ་པ་བསྟན་ཡོད་ད། བྱས་ཙང་ཚུལ་ཁྲིམས་དག་དང་ཤེས་རབ་བསམ་གཏན་གྱིས་ཟེར། གྱིས་ལབ་དེ་ལ་ད་ལྟ་འདི་ལ་ཡ། གྱིས་ཟེར་དེ་ལ་ས་ཁྲིམས། ནམ་རྒྱུན་དེ་ལ་ས་ཡོད་པ་རེད་ད། གྱིས་ཟེར་དེ་བྱས་ན། ཚུལ་ཁྲིམས་ཀྱི་བསླབ་པ་ལ་ཉམས་ལེན་བྱེད། ཏིང་ངེ་འཛིན་གྱི་བསླབ་པ་ལ་ཉམས་ལེན་བྱེད། ཤེས་རབ་ཀྱི་བསླབ་པ་ལ་ཉམས་ལེན་བྱས་པ་ལ་བརྟེན་ནས། ཨ་ནི་མྱ་ངན་ལས་འདས་པའི་གོ་འཕང་དེ་སྒྲུབ་དགོས་རེད་གསུངས། མྱ་ངན་ལས་འདས་པ་ཟེར་ན་ཐར་པ་རེད་བ། བྱས་ཙང་ཐར་པ་ཟེར་ཡ་དེ་གོ་འཕང་སྒྲུབ་དགོས། ཐར་པ་ལབ་ན་ག་འདྲ་རེད་ལབ་ན། ཞི་བ་དང་དུལ་བ་དང་དྲི་མ་མེད་པའི་གོ་འཕང་། ཨ་ནི་མི་རྒ་བ། མི་ཟད། ཟད་མི་ཚེ་བ། ས་ཆུ་མེ་རླུང་ནང་ག་འདྲ་ཟད་མི་ཚེ་བ་དེ་ཚོ་རེད་ཟེར་གསུངས་པ་རེད། བྱས་ཙང་མྱ་ངན་ལས་འདས་པ་དེ་ཞི་བ་རེད་ཟེར། ཞི་བ་ལབ་ན་ག་རེ། ཞི་བ་ལབ་ན་ཞི་བདེ་ངོ་མ་དེ། མྱ་ངན་ལས་འདས་པ་ག་ཚོད་ནམ་རྒྱུན་ག་ཚོད་འདི་ཟེར་གྱི་ཡོད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ། ད་གང་ལྟར་མྱ་ངན་ལས་ཐར་པ་ཟེར་ཡ་དེ་ཐོབ་པ་ཡིན་ན་ཞི་བདེ་ངོ་མ་དེ་ཐོབ་པ་རེད་གསུངས། ད་ཞི་བ་ཟེར་དེ། ད་ཐར་པ་ཟེར་ཡ་དེ་ཐོབ་འོང་དུས་དུལ་བ་རེད། ད་གང་ལྟར་ནང་གི་སེམས་རྒྱུད་གང་ག་མར་དུལ་ཚར་བ། འོ་དེ་འདྲ་ཆགས་པ་རེད། དྲི་མ་མེད་པའི་གོ་འཕང་རེད་ལབ་ཙམ་པ་ལ། ཉོན་མོངས་པའི་དྲི་མ་མེད་པ། འདོད་ཆགས་ཞེ་སྡང་གཏི་མུག་དྲི་མ་མེད་པས་ལབ། པས་ལབ་དེ་ལ་འབྲེལ་སྒྲ་རྒྱག་འོང་དུས་ཙམ་པ་གོ་འཕང་དེ་ཡར་སྦྱར་དགོས། དྲི་མ་མེད་པའི་གོ་འཕང་ལབ་དུས་ཙམ་པ་ལ། ཨ་ནི་གང་ལྟར་འདོད་ཆགས་ཁོང་ཁྲོ་ང་རྒྱལ་ཉོན་མོངས་ཀྱི་དྲི་མ་མེད་པའི་གོ་འཕང་དེ་ཆགས་ཡོད་རེད། ཐར་པ་ཟེར། ད་ག་ནང་བཞིན་མི་རྒ་བ། ཐར་པ་ཟེར་ཐོབ་ཚར་དུས་ང་ཚོ་རྒན་གོག་ཆགས་རྒྱུ་མེད་པ་དང་ཤི་རྒྱུ་མེད་པ་དང་། ད་གང་ལྟར་ལས་དང་ཉོན་མོངས་ཀྱི་གཞན་དབང་དུ་འགྲོ་ནས། ད་བསམ་བཞིན་དུ་ཁོ་རྒན་གོག་ཆགས་ཡ་དང་ད་འཆི་བ་དེ་འདྲ་ཡོང་གི་རེད་མ་གཏོགས་གཞན་ཡོང་ཡ་ཡོད་མ་རེད་གསུངས། ད་གང་ལྟར་མི་རྒ་བ་དང་མི་འཆི་བ། ད་གང་ལྟར་བསམ་བཞིན་དུ་འཆི་བ་མ་གཏོགས་གཞན་ང་ཚོ་ལས་དང་ཉོན་མོངས་ཀྱི་དབང་གིས་ཤི་བ་དེ་འདྲ་ཡོད་མ་རེད། ཟད་མི་ཚེ། ད་གང་ལྟར་ཟད་པ་ཟེར་ན་ག་རེ། མེད་པ་ཆགས་འགྲོ་ཡ། རྫོགས་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད་གསུངས། ད་ཐར་པ་ཟེར་ཡ་སྒྲུབ་ན་དེ་འདྲ་ཡོད་རེད། ཟད་མི་ཚེ། འོ་ན་ཕྱི་རོལ་པ་དེ་ཚོས་ག་རེ་ལབ་ན། ཨ་ནི་ས་ཐར་པ་རེད་ཟེར་ཏེ། ང་ཚོ་ས་ལ་བརྟེན་ནས་ཁ་ལག་རག་པ་རེད། ང་ཚོ་བརྟེན་ས་གང་ག་ས་ཆགས་ཡོད་ཙང་ས་ཟེར་ཏེ་ཐར་པ་ལ་བརྩིས་བསྡད་ཡ། ད་ག་ནང་བཞིན་ཆུ་ཐར་པ་ལ་བརྩིས་བསྡད་ཡ། ད་ཆུ་ཡས་ཀྱི་འཐུང་ཡས་ཀྱི་ཆུ་དེ་མེད་ན་མི་ཤི་འགྲོ་གི་ཡོད་ཙང་། ཨ་ནི་ཆུ་དེ་པས་ཐར་པ་རེད་ཟེར། ཆུ་དེ་ལྷ་ལ་བརྩིས་བསྡད་ཡ། ཐར་པ་ལ་བརྩིས་བསྡད་ཡ་དེ་མེད། ཁ་ཤས་མེ་ཟེར་ཏེ་ལྷ་ལ་བརྩིས་བསྡད་ཡ། འོ་དེ་འདྲ་ཡོང་གི་རེད། ཨ་ནི་རླུང་ཟེར་ཏེ་ཡང་ཁ་ཤས་རླུང་དེ་ནི་ང་ཚོ་དབུགས་འབྱུང་རྔུབ་ལ་སོགས་པ་གང་ག་བརྟེན་ནས་ཡོང་གི་ཡོད་པ་ཙང་ནི། རླུང་དེ་ཐར་པ་རེད་ཟེར་ཡ་འདྲ་བོ་དེ། མེ་ཟེར་ཡ་དེ་ང་ཚོ་དྲོད་དང་ཟ་ཡ་འཐུང་ཡ་ལ་སོགས་པ་ཚང་མ་མེ་ལ་བརྟེན་ནས་བཟོ་དགོས་པ་རེད་བ། འདིའི་ཆ་ནས་ཡང་མེ་དེ་ཐར་པ་རེད་ཟེར། ཁ་ཤས་ཀྱིས་ཟླ་བ་ཐར་པ་རེད་ཟེར། ང་ཚོ་གནམ་གྱི་ཟླ་བ་དེ་ཐར་པ་རེད་ཟེར། ནམ་མཁའ་སྒང་ལ་ཡོད་ཉི་མ་ཐར་པ་རེད་ཟེར། ད་ཉི་མ་ལ་ཆོས་བྱེད་མཁན། ཟླ་བ་ལ་ཆོས་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ད་དེ་རིང་སང་ཉིན་འདི་གས་དེ་ཆོས་ལུགས་འདི་བརླག་པ་རེད་མ་གཏོགས་སྔོན་མ་འདི་མང་པོ་ཡོད་ཡོད་ས། དེ་རིང་སང་ཉིན་ཡོད་ཡོད་ཡིན་གྱི་དེ་ཡིན་ནའི་ད་ཉུང་ཉུང་ཞེ་དྲག་རེད་བ། བྱས་ཙང་ང་ཚོ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་ཐར་པ་འདི་ག་འདྲ་རེད་ལབ་ན། ས་དང་ཆུ་དང་མེ་དང་རླུང་དེ་འདྲ་མ་རེད། ཟླ་བ་དང་ཉི་མ་དེ་འདྲ་མ་རེད། ཟླ་བ་དང་ཉི་མ་དང་བྲལ་བའི་གི་ཐར་པ་ག་འདྲ་རེད་ལབ་ན། ཉོན་མོངས་དུག་གསུམ་སྤངས་པའི་གི་ཨ་ནི་ཐར་པ་ཅིག་ལ་བཞག་དགོས་རེད། དེ་འདྲའི་གི་ཐར་པ་འདི་ཐོབ་པར་མཛོད་ཤོག་ལབ་དུས་ཙམ་པ་ལ། རྒྱལ་པོ་བདེ་སྤྱོད་བཟང་པོ་ཁྱོད་རང་ཐར་པ་འདི་འདྲ་ཞིག་སྒྲུབ་དགོས་རེད། འོ་ན་དེ་འདྲའི་གི་ཅིག་ཉོན་མོངས་དུག་གསུམ་མེད་པ་བཟོ་བའི་ཐར་པ་འདི་ག་འདྲ་ཐོབ་དགོས་རེད་ལབ་ཙང་ནི་ཚུལ་ཁྲིམས་ཀྱི་ཉམས་ལེན་བྱེད་ཡ་དང་། ཤེས་རབ་ཀྱི་ཉམས་ལེན་བྱེད་པ་དང་ནི་ག་རེ། ཏིང་ངེ་འཛིན་གྱི་ཉམས་ལེན་གསུམ་ལ་བརྟེན་ནས་སྒྲུབ་དགོས་རེད་ཅེས་གསུངས་པ་རེད། ད་ང་ཚོ་ནམ་རྒྱུན་ཐར་པ་ཐོབ་མ་བྱུང་ཡང་ང་ཚོ་འཁོར་བ་ནང་ལ་ལྷག་བསྡད་ཡ་དེ་སུས་བཟོས་དགོས་རེད། རྒྱུ་རྩ་བ་འདྲ་བོ་དེ་ག་པར་ཐུག་ཡོད་ན་བདག་འཛིན་ཟེར་ཡ་དེ་ཐུག་བསྡད་ཡོད། བྱས་ཙང་བདག་འཛིན་མེད་པ་བཟོ་ཡ་ལ་ག་རེ་དགོས་ན་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་དགོས་ཡོད། བྱས་ཙང་ངས་ནམ་རྒྱུན་བཤད་དུས། ནམ་རྒྱུན་དཔེ་ཆ་ནང་ལོགས་དཔེ་འདི་བཞག་ཡོད་རེད། བྱས་ཙང་བདག་འཛིན་ལབ་ཡ་དེ་ག་རེ་ཤིང་སྡོང་ནང་བཞིན་རེད། སྡུག་བསྔལ་ཐམས་ཅད་ཡོང་ཡ་གི་འདི་བདག་འཛིན་ལ་རག་ལས་ཀྱི་ཡོད་རེད། བྱས་ཙང་བདག་འཛིན་མེད་པ་མ་བཟོས་བར་དུ་ང་ཚོ་ཐར་པ་ཐོབ་ཡ་ཡོད་མ་རེད། འཁོར་བ་ནང་ལྷག་བསྡད་ཀྱི་ཡོད་རེད། སྡུག་བསྔལ་རྒྱུན་མ་ཆད་པ་ཅིག་ཡོང་བསྡད་ཡ་ཆགས་ཡོད། བྱས་ཙང་བདག་འཛིན་མེད་པ་བཟོས། བདག་འཛིན་འདི་ཤིང་སྡོང་ལ་དཔེ་བཞག་དུས་ཤིང་སྡོང་རིལ་ཡ་ལ་ག་རེ་དགོས། སྟ་རེ་རྣོ་པོ་ཅིག་དགོས་ཀྱི་རེད། སྟ་རེ་རྣོ་པོ་གི་ཚབ་དེ་ག་རེ་ལབ་ན་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་རེད། བྱས་ཙང་སྟ་རེ་རྣོ་པོ་གི་ཚབ་དེ་ལ་བདག་མེད་རྟོགས་པའི་ཤེས་རབ། ད་སྟ་རེ་རྣོ་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ཤིང་སྡོང་ག་ས་ག་ལ་སྟ་རེ་དེ་གཞུས་བསྡད་ན་ཤིང་སྡོང་དེ་རིད་ཐུབ་ཀྱི་མ་རེད་བ། ག་རེ་བྱེད་དགོས་རེད། ཨ་ནི་ཤིང་སྡོང་དེ་ལ་ཡ་གཞུ་ས་གཅིག་ལ་གཞུ་ཐུབ་ངེས་ཀྱི་དེ་ནང་བཞིན་དགོས་རེད། དེ་ནང་བཞིན་བྱས་ཙང་ང་རང་ཚོ་བདག་མེད་རྟོགས་པའི་ཤེས་རབ་དེ་སྟ་རེ་རྣོ་པོ་རེད་དེ། གཞུ་ས་གཅིག་ལ་གཞུ་ཡས་ཀྱི་ཚབ་དེ་ཤེས་རབ་དེ་ལ་གྲོགས་བྱེད་མཁན་གྱི་ཏིང་ངེ་འཛིན་ཟེར་སྒོམ་ཟེར། ཏིང་ངེ་འཛིན་སེམས་རྩེ་གཅིག་ཏུ་བསྡད་མཁན་ཞིག་དགོས་རེད་ཟེར། བདག་འཛིན་ལ་ཐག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 ་གཞུ་ས་གཅིག་ལ་ཕར་གཞུས་ནས་བདག་འཛིན་ལངས་མ་བཅུག་ཡ་འདྲ་བཟོ་ཡ་ཅིག་ར། འོ་དེ་འདྲའི་འདྲ་ཞིག་དགོས་ཡོད་རེད། བྱས་ཙང་ཏིང་ངེ་འཛིན་ཤེས་རབ་ཀྱི་མཉམ་དུ་ལ་ཏིང་ངེ་འཛིན་གྱི་བསླབ་པ་དེ་དགོས་ཡོད་རེད་ད། ད་འོ་ན་ཏིང་ངེ་འཛིན་ཟེར་ཡ་དེ་ག་རེ། སྒོམ་བརྒྱབ་ནས་སེམས་རྩེ་གཅིག་ཏུ་བསྡད་དེ། དེ་མ་བྱུང་མཁན་དེ་སུ་རེད་ལབ་ཙམ་པ་ལ་སེམས་ཀྱི་ཀུན་སྤྱོད་ངན་པ་འདོད་ཆགས་ཟེར་དང་ཁོང་ཁྲོ་ཟེར་དང་ང་རྒྱལ་ཟེར་དེ་ཚོ་ཆགས་ཀྱི་ཡོད་པ་ཡིན་ཙང་སེམས་ཀྱི་ཀུན་སྤྱོད་ངན་པ་དེ་ཚོ་ད་སེམས་རྩེ་གཅིག་ཏུ་བསྡད་ཡ་སྒོམ་རྒྱག་ཡ་ལ་སོགས་པ་དེ་གས་ལ་གནོད་སྐྱེལ་ཡོང་བ་རེད། འོ་ན་དེ་འདྲའི་སེམས་རྩེ་གཅིག་ཏུ་བསྡད་ཡ་དང་སྒོམ་རྒྱག་ཡ་ལ་ཡང་གནོད་སྐྱེལ་མཁན་གྱི་ཨ་ནི་ག་རེ་སེམས་ཀྱི་ཀུན་སྤྱོད་ངན་པ་དེ་གས་བཀག་ཡ་ལ་སྔོན་ལ་ལུས་ངག་གཉིས་ཀྱི་ཀུན་སྤྱོད་ངན་པ་དེ་གས་བཀག་དགོས། ལུས་ངག་གཉིས་ཀྱི་ཀུན་སྤྱོད་ངན་པ་དེ་གས་བཀག་མ་ཐུབ་ན་ཨ་ནི་སེམས་ཀྱི་ཀུན་སྤྱོད་ངན་པ་དེ་བཀག་ཟེར་ཡ་དེ་ཕལ་ཆེར་ཡོང་ཡ་མེད་པའི་སྐད་ཆ་འདི་ཤེས་དགོས། འདི་འདྲ་ཡིན་པ་ཡིན་ཙང་ད་ག་ཟེར་བ་རེད། ག་ཞུ་དགོས་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་སེམས་ཀྱི་ཀུན་སྤྱོད་ངན་པ་འདི་ཨ་ནི་ཕར་བཀག་ཡ་ལ་སེམས་འདི་རྒྱལ་པོ་འདྲ་བོ་བྱེད། རྒྱལ་པོའི་འོག་ལ་བློན་པོ་ཞེ་ན་ཚ་བོ་འདི་འདྲ་བློན་པོ་ངན་པ་ཞེ་པོ་འདི་འདྲ་ཡོད་པ་ཡིན་ན་ཨ་ནི་རྒྱལ་པོ་བསད་ཐུབ་ཡ་ཡོད་མ་རེད། བྱས་ཙང་རྒྱལ་པོ་བསད་པ་ལ་བློན་པོ་འདི་ཕར་རེ་རེ་བྱས་ནས་མར་རིག་དགོས། བློན་པོ་འདི་གས་དེ་མར་བསད་དགོས་ཡོད། དེ་ནང་བཞིན་ང་རང་ཚོ་ནང་སེམས་ཀྱི་ཀུན་སྤྱོད་ངན་པ་འདི་གས་དེ་ཕར་མེད་པ་བཟོ་བ་ལ་ཨ་ནི་ཕྱིའི་གི་ལུས་ངག་གཉིས་ཀྱི་ཀུན་སྤྱོད་ངན་པ་འདི་གས་དེ་ཕར་རིག་དགོས་མེད་པ་བཟོ་དགོས། བྱས་ཙང་ཨ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་བྱས་ཏེ་སངས་རྒྱས་བཅོམ་ལྡན་འདས་སྲོག་གཅོད་ཆོག་གི་མ་རེད་དང་། ཨ་ནི་ག་རེ་ཟེར་བ་སངས་རྒྱས་ཀྱིས་ཨ་ནི་མ་བྱིན་པར་ལེན་ཆོག་གི་མ་རེད་དང་། ལོག་གཡེམ་བྱེད་ཆོག་གི་མ་རེད་ཟེར་དུས་ཚོད་ལུས་ངག་གཉིས་ཀྱི་ཀུན་སྤྱོད་དེ་གས་ཀུན་སྤྱོད་སྡུག་པ་རེད་དེ་བཀག་ཡོང་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ག་རེ་ཟེར་བ་རེད། བསླབ་པ་གསུམ་གྱི་ཉམས་ལེན་དང་པོ་ཚུལ་ཁྲིམས་ཀྱི་བསླབ་པ་འདི་གལ་ཆེན་པོ་ཞུ་བ་རེད། བྱས་ཙང་བཤེས་སྤྲིང་མགོ་མགོ་དེ་ལ་ག་རེ་ཟེར། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་མཛོད་ཟེར། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་ཅིག་ཚིག་ཅིག་ཡོད་རེད། བྱས་ཙང་བཤེས་སྤྲིང་མགོ་མགོ་དེ་ལ་ཡ་ཚུལ་ཁྲིམས་ཟེར་ཡ་དེ་ཨ་ནི་རྒྱུ་བ་དང་མི་རྒྱུ་བ་ཐམས་ཅད་ཀྱི་ག་རེ་ཟེར་དཔེ་འདྲ་བོ་དེ་ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ད་རྒྱུ་བ་དང་མི་རྒྱུ་བ་ཐམས་ཅད་ཀྱི་ཨ་ནི་ས་ཟེར། རྒྱུ་བ་ཟེར་ན་གོམ་པ་བརྒྱབ་ནས་འགྲོ་རྒྱུ་ཡོད་པ། འགུལ་སྐྱོད་བརྒྱབ་ནས་འགྲོ་རྒྱུ་ཡོད་པ་དེ་རྒྱུ་བ་ཟེར་བ། མི་རྒྱུ་བ་ཟེར་ན་རྒྱུ་བ་ཟེར་ན་ང་རང་ཚོ་ནམ་རྒྱུན་མི་ཟེར་ཡ་དང་ཁྱི་དང་གཞན་མི་དང་ད་གང་ལྟར་དུད་འགྲོ་རིགས་དང་སེམས་ཅན་རིགས་དང་མི་རིགས་ཚང་མ་རྒྱུ་བ་ཟེར་བ། མི་རྒྱུ་བ་ལབ་ན་ཁང་པ་དང་ཤིང་སྡོང་དང་ད་ཤིང་ནགས་དང་དེ་གས་དེ་ཚང་མ་ལ་མི་རྒྱུ་བ་ཟེར། རྒྱུ་བ་དང་མི་རྒྱུ་བ་ཐམས་ཅད་ཀྱི་རྟེན་ས་འདྲ་བོ་དེ་ས་ནང་བཞིན་ཨ་ནི་ཏིང་ངེ་འཛིན་གྱི་ཡོན་ཏན་དང་ཨ་ནི་ག་རེ་ཟེར་བ་རེད། ཏིང་ངེ་འཛིན་གྱི་ཡོན་ཏན་དང་ཨ་ནི་ད་ག་ནང་བཞིན་ག་རེ་ཤེས་རབ་ཀྱི་ཡོན་ཏན་ལ་སོགས་པ་ཐམས་ཅད་ཀྱི་ཕར་རྩ་བ་འདྲ་བོ་འདི་ཨ་ནི་ག་རེ་ཆགས་བསྡད་ཡོད་ཟེར་ན་ཨ་ནི་ཚུལ་ཁྲིམས་ཀྱི་ཏིང་ངེ་འཛིན་གྱི་ཡོན་ཏན་ཡིན་ན་འདྲ་ཤེས་རབ་ཀྱི་ཡོན་ཏན་ཚང་མ་ཐུག་ས་འདྲ་བོ་འདི་ཚུལ་ཁྲིམས་ལ་ཐུག་བསྡད་ཡོད་རེད། བྱས་ཙང་ཚུལ་ཁྲིམས་འདི་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་ལ་དང་པོ་ཚུལ་ཁྲིམས་ཀྱི་ཉམས་ལེན་འདི་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་འདི་འདྲ་འདྲ་བོ་ཅིག་རེད། ད་དེ་རིང་མཚམས་འདྲ་བོ་འདི་དེ་བཞག་མིན་འགྲོ་བསམ་སོང་། ད་བྱས་ཙང་ང་ཚོ་དང་པོ་འགོ་བཙུགས་ས་དེ་ཐར་པ་ཐོབ་ཡ་ལ་ཚུལ་ཁྲིམས་ཀྱི་ཉམས་ལེན་འགོ་བཙུགས་དགོས་ཡ་དེ་ད་གལ་ཆེན་པོ། ཚུལ་ཁྲིམས་ཀྱི་ཉམས་ལེན་ཡག་པོ་ཡོང་སོང་ན་ཨ་ནི་སྒོམ་འདྲ་བོ་རྒྱག་ཡིན་ན་ཏིང་ངེ་འཛིན་གྱི་ཉམས་ལེན་དེ་ཡག་པོ་ཡོང་གི། ཏིང་ངེ་འཛིན་དེ་ཡག་པོ་ཡོང་ན་ཤེས་རབ་ཀྱི་ཉམས་ལེན་དེ་ཡག་པོ་ཡོང་བྱས། འདུག་སེ་འདུག་སེ་བྱས་ནས་ཨ་ནི་ཐར་པའི་གོ་འཕང་སྒྲུབ་དགོས་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་ད་དེ་རིང་མཚམས་འདྲ་བོ་འདི་བཞག་ཡིན། ད་ཡིན། ཐུགས་རྗེ་གནང་།